འཛམ་བུ་གླིང་གི་ནུབ་གླིང་གི་ས་གཞི་ཆེན་མོ་ཨ་མེ་རི་ཁ་གི་རྒྱལ་ཁབ་34ཚོའི་གཞུང་གི་དབུ་ཁྲིད་དང་རྒྱལ་ཁབ་ཀྱི་དབུ་ཁྲིད་རིམ་པའི་ཚོགས་ཆེན་མིང་ལ་Summit of America་ཞེས་པའི་ཚོགས་ཆེན་དགུ་པ་ནི་ཨ་རིས་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་རུ་སྣེ་ལེན་གནང་སྟེ་གཟའ་ཟླ་བའི་ཉིན་དབུ་བཙུགས་ཡོད་པ་དང་། དེ་རིང་རེས་གཟའ་པ་སངས་ལ་གྲུབ་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་བྷའི་ཌེན་དང་སྲིད་འཛིན་གཞོན་པ་ཧེ་རིས་གཉིས་ཀྱིས་ཁ་ས་ཁ་ཉིན་ཚོགས་ཆེན་ལ་ངོ་ཐོག་མཉམ་ཞུགས་གནང་ཞིང་། སྲིད་འཛིན་བྷའི་ཌེན་གྱིས་ཚོགས་བཅར་བ་རྣམས་ལ་དགའ་བསུའི་འཚམས་འདྲི་དང་བཅས་པའི་གསུང་བཤད་ཞིག་གི་ནང་ལ་ཁ་ས་གསུངས་པར། A lot of hard work has gone into this summit and a lot of strong and ས་གཞི་ཨ་མེ་རི་ཁའི་རྒྱལ་ཁབ་ཚོའི་ཚོགས་ཆེན་དགུ་པ་འདི་ནི་འབྲེལ་ཡོད་ཚོས་སྐུ་ལས་ཆེན་པོ་བསྐྱོན་པ་ཞིག་དང་། དོན་ཕན་ལྡན་པའི་ཕྱི་སྲིད་ཆེན་པོ་བསྒྲུབས་ཡོད་པ་ཞིག་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། ཚོགས་ཆེན་འདི་ཐོག་ང་ཚོ་ས་གཞི་ཨ་མེ་རི་ཁའི་མ་འོངས་ཀྱི་མདུན་ལམ་ལ་གལ་ཆེ་ཤོས་ཆགས་པའི་གནད་དོན་ཁག་དང་སྡེ་ཁག་འདྲ་མིན་དང་བསམ་ཚུལ་འདྲ་མིན་སྣ་ཚོགས་ལྷན་འཛོམས་བཟོས་ཡོད་རེད་སོགས་གསུངས་སོང་། ནུབ་གླིང་གི་ས་གཞི་ཆེན་པོ་མིང་ལ་ཨ་མེ་རི་ཁའམ་ཨ་མེ་རི་ཁ་ཞེས་འབོད་སྲོལ་ནི་གོ་ལའི་ནུབ་གླིང་དུ་གླིང་ཆེན་བྱང་ཨ་མེ་རི་ཁ་དང་ལྷོ་ཨ་མེ་རི་ཁ་གཉིས་ཀྱིས་གྲུབ་པའི་ས་གཞི་ཆེན་པོ་ལ་འབོད་ཀྱི་ཡོད་པ་དང་། དེའི་སྟེང་གི་ཨ་རི་ཐེ་བའི་རྒྱལ་ཁབ་34ཚོའི་རྒྱལ་ཁབ་དང་གཞུང་གི་དབུ་ཁྲིད་རིམ་པའི་ཚོགས་ཆེན་དགུ་པ་དེ་ཨ་རིས་ད་ལན་ལོས་ཨན་ཇེ་ལེས་རུ་སྣེ་ལེན་གནང་དུས། དམར་ཤོག་རྒྱལ་ཁབ་ཁྱུ་པ་དང་ཝེ་ནེ་ཛུ་ཝེ་ལ་དང་ནི་ཀ་ར་ཀྭ་བཅས་ཀྱི་འགོ་ཁྲིད་ལ་ཨ་རིས་མགྲོན་བརྡ་མ་བཏང་བར་བོས་མེད་པ་དེ་ལ་ངོ་རྒོལ་ལ་མེག་སི་ཀོ་སོགས་པའི་རྒྱལ་ཁབ་ཁག་ཅིག་གི་འགོ་ཁྲིད་གཙོ་བོས་ད་ལན་ཨ་རིས་སྣེ་ལེན་གནང་པའི་ཚོགས་ཆེན་ལ་མ་ཕེབས་པར་སྐུ་ཚབ་བཏང་པ་སོགས་བྱུང་ཡོད་པ་རེད། ས་གཞི་ཨ་མེ་རི་ཁའི་རྒྱལ་ཁབ་34ཚོའི་བར་ལ་འབྱོར་པ་དང་ཆབ་སྲིད་དང་ཆབ་སྲིད་ཀྱི་སྤུས་ཚད་དང་། རྒྱལ་ཁབ་རང་རང་སོ་སོའི་རང་དོན་སོགས་ཀྱི་ཐད་ནས་ཁྱད་པར་དང་སྒེར་གཅོད་ཀྱི་རྐྱེན་པས་སྲིད་འཛིན་བྷའི་ཌེན་གྱིས་ཇི་ལྟར་གླིང་ཆེན་ཨེ་ཤི་ཡ་དང་ཡུ་རོབ་ཕྱོགས་སུ་སྤྱིའི་མཉམ་འབྲེལ་སྤེལ་བ་བཞིན་ས་གཞི་ཨ་མེ་རི་ཁའི་ཁུལ་དུ་འདྲ་མཚུངས་སྤེལ་རྒྱུར་སྐུ་ངལ་ཡོད་པ་རེད་འདུག་ཨ་རིས་ད་ལན་དམར་ཤོག་ཁྱུ་པ་དང་ཝེ་ནེ་ཛུ་ཝེ་ལ་དང་ནི་ཀོ་ར་ཀྭ་བཅས་ཀྱི་འགོ་ཁྲིད་ལ་མགྲོན་བརྡ་མ་གནང་པའི་རྒྱུ་མཚན་ནི། དེ་དག་གི་འགོ་ཁྲིད་ཚོས་མང་གཙོ་རྡོག་རོལ་བཏང་པ་དང་མི་གཅིག་དབང་སྒྱུར་རིང་ལུགས་ལ་ཞུགས་པ་སོགས་ཀྱི་རྐྱེན་ལ་བརྟེན་ནས་ཚོགས་ཆེན་ལ་མ་ཕེབས་པ་གསུངས་ཡོད་པ་རེད། ཚོགས་ཆེན་འདི་ཐོག་ཨ་མི་རི་ཀས་ས་གཞི་ཨ་མེ་རི་ཁའི་རྒྱལ་ཁབ་ཚོ་ལ་དཔལ་འབྱོར་ཡར་རྒྱས་གཏང་རྒྱུའི་མཉམ་ལས་ཀྱི་ལས་གྲྭ་གསར་པ་ཞིག་གསལ་བསྒྲགས་གནང་པ་མ་ཚད། ས་གཞི་ཨ་མེ་རི་ཁའི་རྒྱལ་ཁབ་ཚོ་ལ་བཟའ་བཅའ་དང་སྲོག་གི་བདེ་འཇགས་དང་སྐྱབས་བཅོལ་བའི་གནད་དོན་གྱི་ཐད་ལ་རོགས་རམ་སོགས་ཀྱི་ཐད་ཨ་སྒོར་ས་ཡ་645ཙམ་ཚོགས་ཆེན་འདིའི་དུས་ལ་གསལ་བསྒྲགས་གནང་འཆར་འདུག་དེ་རིང་ཚོགས་ཆེན་གྱི་ཉིན་མཐའ་མར་གསལ་བསྒྲགས་གནང་འཆར་ཡོད་པ་གཅིག་ནི། ས་གཞི་ཨ་མེ་རི་ཁའི་རྒྱལ་ཁབ་དེ་དག་ཏུ་སྐྱབས་བཅོལ་ལ་སླེབས་པའི་མི་དང་འབྲེལ་བའི་གནད་དོན་ཁག་ལ་རོགས་རམ་གནང་དོན་གྱི་ཐད་རྒྱལ་ཁབ་ཚོས་ཐུན་མོང་གི་ཟུང་འབྲེལ་གྱི་གསལ་བསྒྲགས་ཤིག་གནང་འཆར་འདུག་ས་གཞི་ཨ་མེ་རི་ཁའི་ཚོགས་ཆེན་འདིའི་ཐོག་ལ་མིའི་གནས་སྤོས་དང་གནམ་གཤིས་དང་ནད་ཡམས་དང་ཡང་ནད་ཡམས་དང་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་དམག་བརྒྱབ་པ་སོགས་ཀྱི་རྐྱེན་པས་འཛམ་བུ་གླིང་གི་དཔལ་འབྱོར་ལ་འཕྲད་པའི་དཀའ་རྙོག་སོགས་དཀའ་རྙོག་འདྲ་མིན་གྱི་ཐད་དང་དེ་བཞིན་མང་གཙོ་སོགས་ཀྱི་སྐོར་གྲོས་གཞིར་ཡོད་པ་རེད་འདུག་ཚོགས་ཆེན་དེ་ཐོག་ཁ་ས་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་གསུངས་པ་ཞིག་ལ། We, the Vice President and I, we want to listen, hear all of you, what you think we should be doing. ང་དང་ཨ་རིའི་སྲིད་འཛིན་གཞོན་པ་གཉིས་ཀྱིས་ས་གཞི་ཨ་མེ་རི་ཁའི་རྒྱལ་ཁབ་34ཚོའི་དབུ་ཁྲིད་དང་སྐུ་ཚབ་རྣམ་པའི་དགོངས་འཆར་ཁག་གསན་འདོད་ཡོད། ནུབ་གླིང་གི་ས་གཞི་ཨ་མེ་རི་ཁ་དེ་འཛམ་བུ་གླིང་གི་ནང་དུ་མང་གཙོ་ཆེ་ཤོས་དང་ཞི་བདེ་ཆེ་ཤོས་དང་བདེ་འཇགས་བཙན་ཤོས་དང་མདུན་སྐྱོད་ཆེ་ཤོས་དང་ཡར་རྒྱས་གོང་འཕེལ་ཆེ་ཤོས་ཀྱི་ས་གཞི་ཆགས་པའི་རྒྱུ་དང་རྐྱེན་ཡོད་རེད། ཐོན་སྐྱེད་ཆེན་པོ་དང་རང་དབང་དང་མི་ཀུན་ལ་གོ་སྐབས་ཡོད་པའི་མང་གཙོ། གོང་དུ་བཀུར་བའི་སེམས་ཤུགས་དང་ལྡན་པའི་ས་གཞི་རེད། འཛམ་བུ་གླིང་གི་ནང་དུ་ག་རེ་བྱུང་གི་ཡོད་ནའི་རེད། ས་གཞི་ཨ་མེ་རི་ཁ་ནི་རྟག་ཏུ་ཨ་རིའི་རྒྱལ་ཁབ་ཀྱི་གལ་ཆེ་དོན་ཆེན་ཡིན་པ་རེད། གོ་སྐབས་རྒྱ་ཆེ་ང་ཚོའི་མདུན་ལ་ཡོད་རེད། བྱས་ཙང་ལྷན་དུ་ལས་ཀ་བྱས་དང་སོགས་གསུངས་སོང་། Incredible opportunities ahead of us. So let's get to work.